དྲངས་པ་ཡིན་ཟེར་ནས། བྱ་རྒྱུད་ཀྱི་སྐབས་སུ་གསལ་པོ་ཞེ་དྲག་བཤད། སྤྱོད་རྒྱུད་ཀྱི་སྐབས་སུ་བྱང་ཆུབ་མཆོག་རང་ཡོད་མ་རེད། སངས་རྒྱས་གསང་བ་གཅིག་པུ་མ་གཏོགས་ཡོད་མ་རེད། སྔགས་རིམ་ཆེན་པོ་ནང་སངས་རྒྱས་གསང་བ་གཅིག་པུ་རེད། དེ་ལ་སངས་རྒྱས་གསང་བའི་དེ་ང་རང་ཚོ་རིག་པའི་དབང་ལྔ་ཡི་ནང་ནས་དེ་ནས་དེ་མ་གཏོགས་ཡོད་མ་རེད། ཤིན་ཏུ་ཁྱད་ཆོས་ཀྱི་དབང་གཉིས་མ་གཏོགས་ཡོད་མ་རེད། རྡོ་རྗེ་དྲིལ་བུའི་དབང་ཟེར་ཡིན་དེ་ད་ལྟ་རྡོ་རྗེ་སློབ་དཔོན་སྐབས་སུ་ཡོད་མཁན་རྡོ་རྗེ་དྲིལ་བུའི་དབང་དེ་མ་རེད། དེ་རྡོ་རྗེ་དྲིལ་བུའི་དབང་དེ་མ་རེད་ལ། རིག་པའི་དབང་ལྔ་ཡི་ནང་ནས་ཡོད་མཁན་རྡོ་རྗེ་དྲིལ་བུའི་དབང་དེ་ཡང་། བཤད་པ་སོགས་ཐམས་ཅད་ལ། དེ་ནི་མང་ཉུང་ཡོད་པ། ཉམས་སུ་ལེན་ལ་མང་ཉུང་ཡོད་རེད། དེ་ནས་རྒྱུད་སྡེ་ཁོ་རང་ལ་ཡང་དེ་ཚོ་རྒྱུད་སྡེ་མཐོ་དམན་ཡོད་པ། རྒྱུད་སྡེ་མཐོ་དམན་དེ་ལྷ་ཁོ་རང་རྟོགས་པ་མཐོ་དམན་ཡིན་དགོས་ནས་བཞག་ཡིན་པ། ཉམས་སུ་ལེན་པ་པོ་གདུལ་བྱ་ཡིན་དགོས་ནས་བཞག་ཡིན་པ། ལྷ་ཁོ་རང་རྟོགས་པ་ཁྱད་པར་བ། སངས་རྒྱས་ཡིན་ན་གང་ག་རྟོགས་པ་མཉམ་དུ་ཆགས་ཀྱི་རེད་པ། ཆགས་ཀྱི་རེད་དེ་ཡིན་ནའི་རྒྱུད་སྡེ་བཞི་བཞག་པ་དེ་གདུལ་བྱ་ཡིན་དེ་བཞག་རེད་པ། ད་གདུལ་བྱ་ཡང་དེ་བཞག་པ་ཡིན་ཙང་གདུལ་བྱ་ཉམས་སུ་ལེན་པ་དེ་ཡིན་ཚུལ་ན། ཐོག་མར་བྱ་རྒྱུད་དེ་ཐོག་ཏུ་ལས་སླ། དེ་ནས་སྤྱོད་རྒྱུད། དེ་ནས་རྣལ་འབྱོར་རྒྱུད་བྱས། དེ་ནས་རྣལ་འབྱོར་བླ་མེད་ཟེར། དེ་ནས་ཀ་ལི་ཁ་ཁ་ཁ་འགྲོ། རྒྱུད་དེ་མང་རུ་མང་རུ་མང་རུ་འགྲོ། ཉམས་སུ་ལེན་བྱ་དེ་མང་རུ་མང་རུ་འགྲོ་དགོས་རེད་པ། དེ་ཡིན་ཙང་ནི་བྱ་རྒྱུད་དང་སྤྱོད་རྒྱུད་གཉིས་པོ་དེ་ཉམས་སུ་རེད། ཁོ་གཉིས་གཉིས་ནང་ནས་ཀྱང་ད་ལྟ་བྱ་རྒྱུད་ཉུང་ཡོད་རེད་པ། བྱ་རྒྱུད་ལ་ཆོས་དང་སྤྱོད་བྱའི་དབང་གཉིས་མ་གཏོགས་མེད་པ་བྱས། རྣལ་འབྱོར་རྒྱུད་ལ་དེ་སྐོར་ལ་ནི་རྡོ་རྗེ་དྲིལ་བུའི་དབང་དང་མིང་གི་དབང་དེ་ཡོད་པ་བྱས། རྒྱལ་བ་རིགས་ལྔའི་དབང་དེ་ག་ས་སྤྱོད་རྒྱུད་ལ། སྤྱོད་རྒྱུད་ཟེར་དེ་རྣམ་སྣང་མངོན་བྱང་གི་རྒྱུད་དེ་གཙོ་བོ་རེད་པ། ད་རྣམ་སྣང་མངོན་བྱང་གི་རྒྱུད་ལ་དབང་ལྔ་བཤད། དབང་ལྔ་བཤད། དེ་ནས་དབང་ལྔ་ཡི་ནང་ན་སྣང་མེད་ག་རེ་རྒྱག་རེད་ཟེར་ན་ཤེས་བྱེད་བརྗོད་དགོས་པ་དེ་དབང་ལྔ་ཡི་ནང་ནས། མེ་ཏོག་འཐུ་བ་དབང་ཟེར་གྱི། མེ་ཏོག་འཐུ་བ་དབང་ཟེར་གྱི་བླ་མེད་ལ་ཡོད་མཁན་དེ་ལ་ང་ཚོ་མེ་ཏོག་དཀྱིལ་འཁོར་ནས་ཡར་གཏོར། མེ་ཏོག་ཡར་གཏོར་བྱས་ནས་ཨ་ནི་ཧེ་མ་སཏྭ་མ་ཧཱ་བ་ལ་ཟེར་དེ་དེ་མེ་ཏོག་མགོ་བོ་ལ་སྐྱེས་ཡས་དེ་ལ་མེ་ཏོག་འཐུ་བ་གི་དབང་ཟེར་ནས་བཏགས་རེད་པ། དེ་མ་གཏོགས་མེ་ཏོག་འཐུ་བ་དབང་གཞན་མ་ག་གེ་ཡོད་མེད། མེ་ཏོག་དཀྱིལ་འཁོར་ནང་ལ་ཡར་ཕེབས་ཚར་ནས་ཨ་ནི་དཀྱིལ་འཁོར་གྱི་མར་བསྣམས་བྱས། མར་བསྣམས་ནས་མེ་ཏོག་དེ་ལ་བདུད་རྩི་གི་རྒྱུན་བབས། རང་གི་རྒྱུད་ལ་བདེ་བ་ཆེན་པོའི་ཡེ་ཤེས་སྐྱེས་པ་མོས་པ་དེ་མེ་ཏོག་འཐུ་བ་གི་དབང་དུ་དོན་རེད་པ། དེ་མེ་ཏོག་འཐུ་བ་དེ་ཡོད་པ་བྱས། དེའི་ཐོག་ལ་དེ་ནས་ཆུ་ཡི་དབང་དང་། སྤྱོད་པའི་དབང་གཉིས་པོ་དེ་བྱ་རྒྱུད་ལ་ཡོད་པ་བྱས། དེ་ཀུན་ལ་རྡོ་རྗེ་སློབ་དཔོན་དང་མིང་གི་དབང་ཡར་བརྒྱབ་པའི་དབང་དྲུག་དེ་སྤྱོད་པའི་རྒྱུད་ལ་ཡོད་པ་དེ་དབང་དེ་ལས་མང་ཉུང་ཡོད་པ། དབང་དེ་ལས་མང་ཉུང་ཡོད་ལ། མང་ཉུང་ཡོད་པ་ནང་བཞིན་བྱས་ནས་འདི་པ་ཉམས་སུ་བླངས་པ་དེའི་ཚེ་ན་ཉམས་ལེན་མང་ཉུང་ཏག་ཏག་ཡོད་པ། དབང་མང་ཉུང་ལ་བརྟེན་ནས་ཉམས་ལེན་གྱི་རིམ་པ་དེ་མང་ཉུང་ཡོད་པ། ད་བྱ་རྒྱུད་ཞེས་པ་དེ་ག་རེ་རེད་ཟེར་ན། ནི་ཕྱི་ཡི་བྱ་བ་དང་ནང་གི་རྣལ་འབྱོར་གཉིས་ཀྱི་ནང་ནས་ཕྱི་ཡི་བྱ་བ་ལ་གཙོ་བོ་བསྟེན་ནས་ལྷ་སྒྲུབ་དགོས་ཀྱི་དེ་ལ་བྱ་རྒྱུད་ཟེར། ད་ང་ཚོ་སྒྲ་བཤད་དེ་དེ་རེད་པ། སྒྲ་བཤད་སྔགས་རིམ་ཆེན་མོ་ནང་ད་རང་རྒྱ་ཡོད་རེད། འགྲེལ་བཤད་ཚང་མ་ཐམས་ཅད་དེ་རེད་པ། ཕྱི་ཡི་བྱ་བ་གཙོ་བོ་བྱེད་དགོས་པ། བྱ་རྒྱུད་ཟེར་མཁན་དེ་ཁྲུས་དང་གཙང་སྦྲ་ལ་སོགས་པ་དེ་ཚོ་བས་ཟས་མཛད་དགོས་ཡ། དེའི་ནང་ནས་ང་ཚོ་ཤ་ཟ་མ་ཆོག་ཡས་དང་ལ་ཕུག་ཟ་མ་ཆོག་ཡས་དེ་འདྲ་བས་ཁྱད་པར་ཞེ་དྲག་ཡོད་འདུག་མ། དེ་བྱ་རྒྱུད་ཀྱི་ཁ་ཐུག་དེ། དེ་ནས་ལྟོ་འགོག་པ་ལ་སོགས་པ་དང་ད་ག་ནང་བཞིན་ཆང་དང་། དེ་ཚོ་སྤོང་དགོས་ཡས་ཀྱི་དེ་འདྲ་བྱེད་པ། ཨ་ནི་ཉི་མ་རེ་ལ་ཁྲུས་ཐེངས་མ། ཨ་ནི་ཐུན་རེ་ལ་ཁྲུས། ཨ་ནི་བྱུང་ན་ནི་ལུས་ཡོངས་སུ་རྫོགས་པ་གོང་མ་འཁྲུ་དགོས། དེ་མ་བྱུང་ན་ཡང་ཁ་ནང་ལག་པ་ལ་སོགས་པ་སོགས་ངེས་པར་དུ་འཁྲུ་དགོས་ཟེར་ནས་ཡང་ནས་ཡང་དུ་ཁྲུས་རྒྱག་དགོས། གཙང་སྦྲ་བྱེད་དགོས། དེ་ཡིན་ཙང་ཕྱི་ཡི་བྱ་བ་ལ་གཙོ་བོ་གཏོད་དགོས་པ་དེ་ལ་བྱ་རྒྱུད། ད་ཕྱི་ཡི་བྱ་བ་དང་ནང་གི་སྤྱོད་པ་གཉིས་པོ་དེ་ཆ་མཉམ་པོ་བྱས་ནས་འགྲོ་དགོས་ཀྱི་དེ་ལ་སྤྱོད་རྒྱུད་ཟེར་བ་ལ། སྤྱོད་རྒྱུད་དེ་ཕྱི་ཡི་བྱ་བ་ལ་ཡང་གཏོད་དགོས་པ། ནང་གི་སྤྱོད་པ་ལ་ཡང་གཏོད་དགོས་ཀྱི། གཉིས་ཀ་ཆ་མཉམ་དུ་སྤྱོད་དགོས་ཀྱི་དེ་ལ་སྤྱོད་རྒྱུད། ནང་གི་རྣལ་འབྱོར་མི་འགོག་པ་མ་ཡིན་པ། ཕྱི་ཡི་བྱ་བ་ཡང་མི་འགོག་པ་མ་ཡིན་པ། ཁོ་གཉིས་འདྲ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 ་བྱས་ནས་འགྲོ་དགོས་ཀྱི་དེ་ལ་སྤྱོད་པའི་རྒྱུད་ཟེར་ནས། ཨོ་ཏོ་སི་བྱས་ནས་ག་རེ་ཟེར་དགོས་ན། དེ་བལྟས་པར་བ་ད་དེ་ལ་དབང་ལ་ཡང་མི་འདྲ་ཁྱད་པར་ཡོད་པ་བྱས། སྤྱོད་པའི་རྒྱུད་ལ་རབ་ཏུ་གྲགས་ཟེར་ཏེ། སྤྱོད་པའི་རྒྱུད་ལ་ནི་རྡོ་རྗེ་དྲིལ་བུ་དང་མིང་དབང་སོགས་དང་རྣམ་པའི་སྦྱོར་རྒྱུད་རེད་ཟེར། འཆི་མེད་འདོད་པ་ཡི་ནི་དབང་ཟེར་ཏེ། རྡོ་རྗེ་སློབ་དཔོན་དབང་དེ་ནི་རྣལ་འབྱོར་རྒྱུད་དུ་གསལ་བར་བྱེད་ཟེར། རྣལ་འབྱོར་རྒྱུད་ལ་མ་གཏོགས་རྡོ་རྗེ་སློབ་དཔོན་དབང་མེད་པ་རེད། རྡོ་རྗེ་སློབ་དཔོན་དབང་དེ་ག་པར་ཡོད་ས་དེ་ནི་ལ་སྔགས་སྡོམ་བླང་དགོས་རེད། རྡོ་རྗེ་སློབ་དཔོན་དབང་མེད་པ་ཡིན་ན་སྔགས་སྡོམ་བླང་དགོས་མ་རེད། བྱ་སྤྱོད་གཉིས་པོ་དེ་ལ་ནི་ཐུན་མོང་བ་བྱང་སེམས་ཀྱི་སྡོམ་པ་ཙམ་མ་གཏོགས་ཞུ་བ་ཐུན་མོང་མ་ཡིན་པ་སྔགས་ཀྱི་སྡོམ་པ་དེ་བླང་མི་དགོས་པ་རེད། ཞེས་སོགས་གསུངས་པས། བོད་ཀྱི་བླ་མ་ཚོ་ཡིས་བྱ་རྒྱུད་ལ་ཡང་དེ་ནས་རིག་པའི་དབང་ལྔ་ཀ་གང་ག་བསྐུར་མཁན་དེ་འདྲ་ཡོད་རེད། དེ་མ་དག་པ་རེད། དེ་གཙོ་བོ་རྒྱུད་སྡེ་དེར་ཆ་བཞག་དགོས་པ། རྒྱ་བོད་ཚོ་རང་གིས་མཛད་པའི་ཡེ་ཤེས་ཐིག་ལེ་གི་རྒྱུད་དེ་ལ་ཆ་བཞག་པ་ཡིན་ན། དེ་མ་གཏོགས་མེད་པར་ཆེད་དུ་སྤྱོད་པའི་དབང་ཙམ་ཅིག་མ་གཏོགས་མེད་པར། བླ་མེད་ཀྱི་རྒྱུད་ལ་བ་ལ་སོགས་པ་དེ་ལ་ནི་སློབ་དཔོན་དབང་ཟེར་མིང་བཏགས་པ་ཙམ་མ་གཏོགས་རྡོ་རྗེ་སློབ་དཔོན་དབང་ངོ་མ་དེ་ཡོད་མ་རེད། རྡོ་རྗེ་སློབ་དཔོན་གྱི་དབང་མཚན་ཉིད་ཚང་བ་ལ་ནི་སྔོན་དུ་དམ་ཚིག་བཟུང་བ་དང་རིག་པའི་དབང་ལྔ་ སྐུ་ལ་ཚུལ་བཞིན་དུ་བྱས་ནས། དམ་ཚིག་གསུམ་བགྱིས་པ་པོ་དགོས་སོ་ཟེར། རྡོ་རྗེ་སློབ་དཔོན་དབང་ཡིན་ན་དེའི་ཁྱབ་པ། སྔོན་དུ་དེ་ལྟར་རྡོ་རྗེ་སྔོན་དུ་སྔགས་སྡོམ་བཟུང་མྱོང་བ་དང་། རིག་པའི་དབང་མ་བསྐུར་ཚར་ནས་དེའི་རྗེས་སུ་དེ་ནས་རྡོ་རྗེ་སློབ་དཔོན་ལ་ཁྱེད་ཀྱིས་ནི་དམ་ཚིག་གསུམ་བགྱིས་པ་ཟེར། དམ་ཚིག་གསུམ་དེ་དེ་རེད་བ། རྡོ་རྗེ་དམ་ཚིག་དྲིལ་བུ་དམ་ཚིག་ཕྱག་རྒྱ་དམ་ཚིག་ཟེར་བ་དེ་གསུམ་པོ་དེ་བགྱིས་པ་ངེས་པར་དུ་དགོས་གོ། དེ་མེད་ན་རྡོ་རྗེ་སློབ་དཔོན་དབང་མ་རེད། ད་ནི་རྡོ་རྗེ་སློབ་དཔོན་དབང་མཚན་ཉིད་ཚང་བ་ཡོད་ཅེས། རྣལ་འབྱོར་རྒྱུད་དང་བླ་མེད་རྒྱུད་ཀྱི་དུས་ལ་རྡོ་རྗེ་སློབ་དཔོན་དབང་མཚན་ཉིད་ཚང་བ་ཡོད། ལོ་ཀ་ཡོ་ག་རྡོ་རྗེ་དང་དྲིལ་བུའི་དམ་ཚིག་ལ་བླ་མེད་དང་མི་འདྲ་བའི་ཁྱད་མེད་མོད་ཀྱི། ཕྱག་རྒྱ་དམ་ཚིག་ལ་ཁྱད་པར་ཤིན་ཏུ་ཆེ་ཟེར། ཕྱག་རྒྱ་དམ་ཚིག་དེ་ནི་ཁྱད་པར་ཆེན་པོ་ཡོང་གི་རེད་བ། ཡོ་ག་ཡི་སྐབས་སུ་ལྷ་ཕོ་མོ་སྙོམས་འཇུག་བྱེད་པ་དེ་ཡོད་མ་རེད་བ། དེ་མེད་པ་ཡིན་ཙང་ཕྱག་རྒྱ་དམ་ཚིག་འདི་ལ་མི་འདྲ་ཡོད་ཟེར། བླ་མེད་སྐབས་སུ་ནི་ཕོ་མོ་གཉིས་སྙོམས་འཇུག་གི་བདེ་བ་ལོངས་སུ་སྤྱད་བྱས་ནས་རྡོ་རྗེ་སློབ་དཔོན་གྱི་དབང་དུ་བསྐུར་དགོས་པ། དེ་ཡི་ཕྱག་རྒྱ་དམ་ཚིག་ནི་ལྷ་སྐུ་ཕྱག་རྒྱ་ཆེན་པོ་ལ་བྱས་པས་སློབ་དཔོན་རྡོ་རྗེ་སེམས་དཔའ་སྐུར་གོང་དུ་གྱུར་པ་ཙམ་ཡིན་ལ། སློབ་མ་རྡོ་རྗེ་སེམས་དཔའ་སྐུར་གོང་དུ་གྱུར་པ་ཙམ་ཡིན་ལ། བླ་མེད་ཀྱི་དེ་ནི་ལྷ་ཡི་སྐུ་ཕྱག་རྒྱ་ཆེན་པོ་ཡང་ཡིན་མོད་ཀྱི། དེ་མ་ཟད་རིག་མ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་བྱས་ནས་དེ་དུ་མཆོད་པའི་བདེ་སྟོང་འགྱུར་བའི་རྡོ་རྗེ་སློབ་དཔོན་གྱི་དབང་གི་དངོས་གཞི་ཡིན་ཟེར། ཁོ་གཉིས་མི་འདྲ་དེ་བཞག་དགོས་མི་རེད། དངོས་གཞི་གཅིག་དང་བླ་མེད་རྒྱུད་གཉིས་པོ་དེ་ལ་ཕྱག་རྒྱ་དམ་ཚིག་ནི་དེ། བླ་མེད་རྒྱུད་ཡིན་ན་ཨ་ནི་རྡོ་རྗེ་སེམས་དཔའ་གོང་དུ་གྱུར་བྱས་ནས་ལྷ་སྐུ་བསྒོམ་པ་ཁོ་རང་རང་གི་ཨ་ནི་ཕྱག་རྒྱ་དམ་ཚིག་ལྷ་སྐུ་བསྒོམ་པ་ཁོ་རང་། ལྷ་སྐུ་བསྒོམ་པ་གོང་ནས་ཡོད་རྒྱུ་ཡོད་རེད་བ། དཔེར་ན་ང་ཚོ་དབང་དང་པོའི་སྐབས་སུ་བདག་བསྐྱེད་བཏང་དུས་ལྷ་སྐུ་བསྒོམ་ཡོད་རེད། ཡིན་ན་དེའི་གནས་སྐབས་སུ་ཨ་ནི་རྡོ་རྗེ་སེམས་དཔའ་ལ་ཆེད་གཏད་བྱེད་ཅིང་། ཆེད་གཏད་བྱས་ནས་ནི་རྡོ་རྗེ་སེམས་དཔའི་སྐུ་གོང་དུ་གྱུར་པ་རེད། ཧོ་ཞེས་དེ་ལ་ནི་རྡོ་རྗེ་སློབ་དཔོན་གྱི་དབང་ཞེས་དེ་ནས་རོ་ངོས་ཡིན། བརྟག་གཉིས་ལས། ཁ་ཚང་ལ་ཡང་བྱེད་ཆོག་མ་རེད་ཟེར། དགོངས་པའི་ལྷ་མོ་ལ་ཡང་དེ་ནས་མཆོད་པ་དམིགས་པ་བྱེད་ཆོག་མ་རེད་ཟེར། མཉམ་པར་འཇུག་པ་དང་འོ་དེ་འདྲ་ཡི་དམིགས་པ་ཚོ་ཡང་བྱེད་པ་རེད་མ་ཤེས་པ་རེད། བྱང་ཆུབ་ཀྱི་དབང་ད་ལྟ་དར་ཁྱབ་ཆེ་བ་དེ་བཞིན་གཤེགས་པའི་རིགས་ལ་གཟུངས་གྲྭ་ལྔ་དང་། ཟློས་གར་དང་འོད་ཟེར་ཅན་དང་། པདྨའི་རིགས་ལ་ཚེ་དཔག་མེད་ཛི་ཏ་རི་ལྷ་དགུ་མ་དང་། རྡོ་རྗེའི་རིགས་ལ་ཕྱག་ན་རྡོ་རྗེ་འཛོམས་བུ་བདུད་བྱེད་དང་། འདི་ནི་ག་རེ་ཡིན་ན། གྲུབ་ཆེན་ཤ་བ་རི། གྲུབ་ཆེན་ཤ་བ་རི་དེས་ཆོས་མཆོག་གསུམ་མཛད་པ་ནས་བརྒྱུད་པའི་རྣལ་འབྱོར་དཀར་པོ་ལྷ་མང་གི་དབང་བསྐུར་བ་སོགས་བྱ་རྒྱུ་ཡི་ལྷ་ཟེར། ད་ལྟར་སེམས་ཅན་དབང་བསྐུར་ཡ་ཨ་ཡོད་མ་རེད། ཕལ་ཆེར་གོ་ཡ་ཟེར་བྱ་མི་འདུག་ཨང་། ཟློས་གར་དུ་ཡོད་པ་ཅིག་འོད་ཟེར་ཅན་མ་ཡོད་པ་ཅིག་པདྨའི་རིགས་ལ་ཛི་ཏ་རི་ནས་ཚེ་དཔག་མེད་ལྷ་དགུ་དེ་ཡོད་ཅིག་རྡོ་རྗེའི་རིགས་ལ་ཕྱག་ན་རྡོ་རྗེ་འཛོམས་བུ་བདུད་བྱེད་དེ་ཡོད་ཅིག་དེ་ཚེ་ཤ་བ་རི་ཆོས་མཆོག་མཛད་པ་ནས་བརྒྱུད་པའི་རྡོ་རྗེ། རྣལ་འབྱོར་དཀར་པོ་ལྷ་མང་གི་དཀྱིལ་འཁོར་ཟེར་འདི་ཨ་ཡོད་མ་རེད། ག་རེ་ཟེར་ན་ཀུ་ཡོད་མ་རེད། ས་སྐྱ་བ་དང་དེ་ཡོད་མ་རེད། དགེ་ལུགས་པ་ལ་འདི་ཡོད་པའི་སྐད་ཆ་མི་འདུག་ལྟ་སྐོར་ལ་སོགས་པ་ཞིག་བྱེད་དགོས་ཟེར། དཔེར་ན་ང་ཚོ་རྡོ་རྗེ་ཕྲེང་བ་དབང་བསྐུར་བ་ཡིན་ན་རྒྱུད་སྡེ་བཞི་གོང་མ་ཡོད་རེད་བ། རྒྱུད་སྡེ་བཞི་གོང་མ་ཡོད་ཡིན་ན་ནི་ང་ཚོ་ཁྲི་ཆེན་བསྟན་པ་རབ་རྒྱས་ཀྱིས་མཛད་བཞག་མཁན་གྱི་རྡོ་རྗེ་ཕྲེང་བ་དབང་གི་འགྲེལ་བཤད་ཀྱི་ལུང་བ་དེ་ནང་ལ་བྱ་རྒྱུད་ཚང་མ་ཐམས་ཅད་ལྟ་སྐོར་ཅིག་བྱེད་དགོས་ཆོག་གི་རེད། བྱ་རྒྱུད་བྱ་རྒྱུད་ཡང་བྱ་རྒྱུད་དེ་གའི་བླ་མེད་ལས་གོ་ཆོད་གསུམ་བྱེད་རྒྱུ་ཡོད་མ་རེད། སྤྱོད་རྒྱུད་དབང་བསྐུར་དེ་ཁོ་ལ་སྤྱོད་རྒྱུད་ཁོ་རང་ཁོ་རང་ཡང་ལྟ་སྐོར་ཅིག་བྱེད་དགོས་རེད། རྣལ་འབྱོར་གྱི་དབང་དེ་ཚོ་ཚང་མ་ཐམས་ཅད་ལ་ལྟ་སྐོར་ཐེངས་མ་གཅིག་བྱེད་དགོས། བླ་མེད་ལ་ལྟ་སྐོར་གཅིག་བྱས་ན་རྒྱུད་སྡེ་བཞི་དེ་ལྟ་སྐོར་རེ་རེ་མ་བྱས་ན་ལྷར་འགྲིག་མ་རེད། གཅིག་གིས་གཅིག་ལྟ་སྐོར་གོ་ཆོད་མ་རེད། ད་རྒྱུད་སྡེ་ཁོ་རང་ནང་ལོགས་ལ་ལྷ་མང་པོ་ཡོད་རེད། དེ་ལྟ་སྐོར་གཅིག་གོ་ཆོད་ཀྱི་རེད་ཟེར་ནས། ཁྲི་ཆེན་བསྟན་པ་རབ་རྒྱས་ཀྱིས་རྡོ་རྗེ་ཕྲེང་བ་འགྲེལ་བཤད་བྱས་རེད། ཚང་མ་ཐམས་ཅད་ལ་དབང་བསྐུར་ཆོག་མ་རེད། དེ་ག་རེ་རྗེས་སུ་གནང་ནས་བསྐུར་བ་རེད་ཟེར་ན་དེ་ཉིད་བསྡུས་པ། དེ་ཉིད་བསྡུས་པ་ཟེར་མཁན་དེ་རྩ་རྒྱུད་རེད་བ། དེ་བླ་མེད་ལུགས་ཀྱི་རྩ་གསང་བ་འདུས་པ་གི་རྩ་རྒྱུད་རེད་བ། རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ཆེན་པོ་དེ་བསྡུས་པ་ལ་སྣོད་དང་སྣོད་མ་ཡིན་པ་བརྟག་མི་འཚལ་ལོ་ཟེར། སྣོད་དང་སྣོད་མ་ཡིན་པ་བརྟག་མི་དགོས་པ་དེ་ནི་ཚང་མ་ཐམས་ཅད་ལ་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ལ་དབང་བསྐུར་ཆོག་གི་རེད་ཟེར་ནས་ཕྱི་གསལ་ལ་དེ་འདྲ་ཞིག་ཡོད་པ་དེ་ལ་འཁྲུལ་ཕྱིན། དེ་ལ་འཁྲུལ་ཕྱིན་ནས་ཨ་ནི་དབང་བྱེད་པ་དེ་ཡིན་ན་ནོར་བ་རེད། དེ་ཉིད་བསྡུས་པ་ལས་གསུངས་པ་དེའི་དོན་ནི་བཤད་རྒྱུད་རྡོ་རྗེ་རྩེ་མོ་ལས་སྣོད་དུ་རུང་མི་རུང་གཉིས་ལས། སྣོད་རུང་ལ་དཀྱིལ་འཁོར་དུ་བསྡུ་བ་དང་དབང་བསྐུར་བ་གཉིས་གསུངས་ཏེ། སྣོད་དུ་མི་རུང་བ་ལ་དཀྱིལ་འཁོར་དུ་བསྡུ་བ་ཙམ་བྱེད་ཅིང་དབང་རྟེན་མི་བསྐུར་བ། དབང་རྟེན་མི་བསྐུར་བར་བཤད་དོ། དཀྱིལ་འཁོར་དུ་བསྡུ་བ་ཙམ་བྱེད་ཅིང་དབང་རྟེན་མི་བསྐུར་བའི་རིགས་དེ་ལ་སློབ་དཔོན་ཀུན་དགའ་སྙིང་པོས་མཛད་པའི་དཀྱིལ་ཆོག་རྡོ་རྗེ་འབྱུང་བ་ལས་དེ་ལ་དེའི་ཆོས་ཅི་བྱ་བ་ལ་སོགས་པ་བརྗོད་པར་མི་བྱ་ཞེས་གང་ཟག་ཀྱང་མི་བྱེད་པར་བཤད་ཅེས་ཟེར། དེ་ང་ཚོ་དབང་ཆོག་དེ་འདྲ་ནང་ལ་དངོས་སུ་འདོན་གྱི་འདུག་མ། དབང་ཆོག་དེ་འདྲ་ནང་ལ་འདོན་གྱི་འདུག་དཔེར་ན་དབང་ཞུ་ག་ཡོང་བ་ཡིན་ན་ངོ་མ་ངོ་མ་གི་དབང་བསྐུར་རུང་བ་དེ་དང་དབང་བསྐུར་མི་རུང་བ་སྣོད་དེ་ཏག་ཏག་ཞིག་ དབང་བསྐུར་མི་རུང་བ་དེ་ལ་ནི་དཀྱིལ་འཁོར་གྱི་འཇུག་པ་ཙམ་གྱི་དམིགས་པ་བྱེད་ཅིང་དཀྱིལ་འཁོར་དུ་འཇུག་པ་ཙམ་གྱི་དམིགས་པ་བྱེད་དགོས་རེད་ཟེར། དེ་ལ་ནི་དམ་བཞག་གི་རིགས་ཚང་མ་སྤངས་ཏེ་བྱེད་དགོས་རེད། དམ་ལ་བཞག་པ་ཅིག་ཡོད་རེད་བ། དམ་ལ་བཞག་པ་གསུམ་ཡིན་ན་བཞི་ཡིན་ན་གཅིག་ཡོད་རེད་བ། རྩ་ལྟུང་བདུན་པ་ལ་ནི་དམ་ལ་བཞག་པ་དང་རྩ་ལྟུང་དང་པོ་ལ་ནི་དམ་ལ་བཞག་པ་དེ་འདྲ་མང་པོ་ཅིག་ཡོད་རེད་བ། མནའ་ཆུ་གཏད་པ་ཟེར་ར་མ་ཟེར། རྡོ་རྗེ་མགོ་བོ་ལ་བཞག་པ་ཟེར་ར་མ། རྡོ་རྗེ་སྙིང་གར་འཇོག་པ་ཟེར་ར་མ། དེ་ཚོ་དྲངས་ཏེ་ནི་དམ་ལ་བཞག་པ་མང་པོ་ཅིག་ཡོད་རེད། དེ་ཚོ་དྲངས་ཏེ་ནི་དཀྱིལ་འཁོར་ལ་ཞུགས་པ་ཙམ་དེ་ལ་དགོས་མ་རེད། དཀྱིལ་འཁོར་དུ་ཞུགས་ཀྱི་ན་དབང་བསྐུར་མཁན་དེ་ལ་དམ་བཞག་དེ་དགོས་པ་རེད། དེ་ཡིན་ཙང་ད་ལྟ་སྣོད་དང་སྣོད་མ་ཡིན་པ་བརྟག་མི་འཚལ་ལོ་ཟེར་ཏེ་དཀྱིལ་འཁོར་དུ་འཇུག་པ་དེ་ལ་ནི་དཀྱིལ་འཁོར་ལ་འཇུག་པ་ཙམ་བྱེད་པ་ལ། སྣོད་མ་ཡིན་པ་དེ་ཚོ་ལ་དཀྱིལ་འཁོར་དུ་འཇུག་པ་ཙམ་བྱེད་ཆོག་གི་རེད་ཟེར་ཏེ་སྐལ་བ་བཟང་པོ་ཡིན་ཟེར་ཟེར་ད། དེ་ལ་དུ་དཀྱིལ་འཁོར་དུ་ཞུགས་ན་དབང་བསྐུར་ཆོག་གི་མ་རེད། ཨོ་དེ་ནོར་བ་རེད་ཟེར། ནོར་ཡ་དེ་དེ་ནོར་བ་རེད་ལོ། མཐོང་གི་སྡོམ་ལ་སྣོད་དུ་རུང་བ། སྔགས་ཀྱི་སྡོམ་པ་རུང་མཐོང་གི་མ་ལ་ནི་སྣོད་དུ་མི་རུང་བ་ཡོང་གི་འདུག་ད། དབང་གི་སྣོད་དུ་རུང་མི་རུང་དེ་ཚད་བཟུང་ས་དེ་དེ་ཡིན། སྔགས་ཀྱི་རྩ་ལྟུང་18་ཡོད་རེད་བ། རྩ་ལྟུང་18་དང་སྦོམ་པོ་8་ལ་སོགས་པ། ཨ་ནི་རིག་སྔགས་སོ་སོ་ཡི་དམ་ཚིག་19་ཡོད་རེད་བ། ཨོ་དེ་ཚོ་དྲངས་ཏེ་བཟུང་ཐུབ་ཀྱི་འདུག་ན་ནི་སྣོད་དུ་རུང་བ་དེ། དེ་ཚོ་དྲངས་ཏེ་བཟུང་ཡང་ཁས་ལེན་བྱེད་ཐུབ་ཀྱི་མི་འདུག་ན་དེ་ནི་སྣོད་དུ་མི་རུང་བ་ལ་བཞག་ཅིག་སྡོམ་པ་འཛིན་པ་ལ་ཡང་སྡོམ་བཟུང་དེ་རྩ་བ་ནས་དགོས་ཀྱི་མ་རེད། པཎྜི་ཏ་པདྨ་ལྕགས་ཀྱུ་དང་རྡོ་རྗེ་གོ་ཆ་ཟེར་བ་གཉིས་ཀྱིས་ཟློས་གར་གྱི་དཀྱིལ་ཆོག་ལ་ཡང་རིག་སྔགས་སྔ་མ། རིག་སྔགས་ཡི་སྡོམ་བཟུང་བྱེད་པ་ལ། རིག་སྔགས་ཡི་སྡོམ་བཟུང་བྱེད་པ་ལ་ཡང་ཚད་མར་མི་བཟུང་ངོ་ཟེར། ཨོ་དེ་གཉིས་ནི། རྡོ་རྗེ་གོ་ཆ་ཟེར་མཁན་ཅིག་དང་པདྨ་ལྕགས་ཀྱུ་ཟེར་མཁན་དེ་གཉིས་གཉིས་ཀྱིས་མཛད་བཞག་ཅིག་གི་དཀྱིལ་ཆོག་དེ་ཚོ་ལ་ཆ་བཞག་ཡས་ཤིག་ད་ཡོད་མ་རེད་ཟེར། རྒྱ་གར་གྱི་པཎྜི་ཏ་རེད་དེ་ཡིན་ནའི་ཆ་བཞག་ཡས་ཤིག་ད་ཡོད་མ་རེད། ཚད་མ་བརྩི་རྒྱུ་ཡོད་མ་རེད། གསང་བ་སྤྱི་རྒྱུད་ལས་ཀྱང་ཅི། དེ་ནས། བྱ་སྤྱོད་གཉིས་ཁོ་རང་རང་ལ་བཞག་པ་ཡིན་ནའི་བྱ་སྤྱོད་ཀྱི་དབང་བསྐུར་བྱེད་པ་ལ་སོར་མོའི་ནང་གསེས་ཀྱི་སྡོམ་པ་དེ་ངེས་པར་དུ་འཛིན་དགོས་རེད་བ། ཡིན་ན་ཡང་ཁོ་དཀྱིལ་འཁོར་དུ་ཞུགས་པ་ཙམ། སྡོམ་པ་སྣོད་དུ་མི་རུང་བ་བྱས་ནས་བྱང་ཆུབ་སེམས་ཀྱི་སྡོམ་པ་བཟུང་མི་ནུས་ཀྱི། བཟུང་མི་ནུས་ཟེར་བ་ཅིག་བྱང་ཆུབ་སེམས་ཀྱི་སྡོམ་པ་གི། རྒྱལ་སྲས་ཀྱི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་འདུལ་བའི་དངོས་པོ་བཞི་ལ་སོགས་པ་སོགས་དངོས་སུ་ཁས་ལེན་མི་ནུས་མཁན་དེ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་དེའི་དཀྱིལ་འཁོར་དུ་ཞུགས་པ་ཙམ་བྱས་ཡ་མ་གཏོགས་དཀྱིལ་འཁོར་དུ་ཞུགས་དབང་བསྐུར་བ་དེ་ཆོག་གི་མ་རེད་ཞུ། ད་དེ་རེད་འདུག་གི། ཆུ་ཚོད། རྗེ་བཙུན་མི་ཚོགས་དཀྱིལ་ཆོག་རྡོ་རྗེ་སྐྱོང་བ་དང་ཨོ་དེ་ཚོ་བཏང་ནས་བཤད་བཞག་མཁན་དེ་ཡིན་ན། ཚད་མར་འཛིན་ཡོད་པ་ཅིག་རེད་ཟེར། ཨོ་དེ་ལ་ག་རེ་བཤད་ཡོད་རེད་ཟེར་ན། སྡོམ་པ་འཛིན་མི་ནུས་པ་ལ་དཀྱིལ་འཁོར་དུ་ཞུགས་པ་ཙམ་བྱས་མ་གཏོགས་དཀྱིལ་འཁོར་དུ་ཞུགས་ནས་དབང་བསྐུར་མ་བྱེད། དབང་བསྐུར་བྱེད་པ་ཡིན་ན་དབང་བསྐུར་བྱེད་མཁན་སློབ་དཔོན་དང་སློབ་མ་གཉིས་ཀ་རྡོ་རྗེ་དམྱལ་བ་ནང་འགྲོ་གི་རེད་ཟེར་ནས། གསལ་པོ་ཞེ་དྲག་བཤད་འདུག་མཉམ་དུ་ལག་རྗེས་ཅན་འགྲོ་བཞིན་འདུག་ཙག་ཏུ། བླ་མེད་ཀྱི་བཀའ། ད་ཡང་སྡོམ་བཟུང་བྱེད་པ་ལ་རྡོ་རྗེ་སློབ་དཔོན་གྱི་དབང་བསྐུར་དགོས་པ། སློབ་དཔོན་ཤཱནྟི་པ་དང་གྲུབ་ཆེན་ལྭ་བ་པ་དང་རཏྣ་རཀྵ་ཏ་དང་། སློབ་དཔོན་ཀུན་དགའ་སྙིང་པོ་དང་སློབ་དཔོན་ཨ་བྷ་ཡ་རྣམས་ཀྱིས་བཤད་དོ། འོ་ན་དབང་གང་ཡང་མི་བསྐུར་བར་དཀྱིལ་འཁོར་དུ་འཇུག་པ་ཙམ་བྱེད་པ་ལ་དགོས་པ་ཅི་ཡོད་ཞེ་ན། སྐྱབས་འགྲོའི་ལམ་ནས་དད་པས་དཀྱིལ་འཁོར་མཐོང་ན། བསྐལ་པ་དུ་མ་བསགས་པའི་སྡིག་པ་དག་ཅིང་། མ་འོངས་པ་ན་སྔགས་ཀྱི་ལམ་ཟབ་མོ་ལ་འཇུག་པའི་སྣོད་རུང་དུ་གྱུར་པའི་བག་ཆགས་རྒྱུད་ལ་བསྒོ་བའི་དགོས་པ་ཡོད་དོ་ཟེར། དགོས་པ་ཆེན་པོ་ཞིག་རག་འདུག་ང་དཀྱིལ་འཁོར་དུ་འཇུག་པ་སོགས། བསྐལ་པ་དུ་མ་བསགས་པའི་སྡིག་པ་ཡང་དག་གི་རེད་ཟེར། དཀྱིལ་འཁོར་མཐོང་བ་ཙམ་གྱིས་ནི་སྡིག་པ་ཐམས་ཅད་དག་པར་འགྱུར་ཞེས་ང་ཚོ་བྱས་ཡོད་རེད་བ། དཀྱིལ་འཁོར་དེ་མཐོང་བ་ཙམ་གྱིས་སྡིག་པ་མང་པོ་དག་གི་རེད་ཟེར། ག་བ་དེ་ཡི་ཆེད་ཡོད་རེད་ཟེར། ཨ་ནི་རྗེས་མ་མ་འོངས་པ་ན་བག་ཆགས་བཞག་ཡག་གི་དགོས་པ་ཡོད། ཐུགས་ཁྱེད་རང་རིགས་གསུམ་ཀ་ཡི་ལྷ་བསྒོམ་པ་དང་། རང་སྔགས་བཟླ་བ་དང་། ཆོས་ཉན་པ་སོགས་ལ་དབང་མི་བྱེད་ཟེར། ཨོ་དེ་བྱ་རྒྱུད་ལ་མི་སྲིད་དམ་དུ་དེ་དུ་བ་དབང་གོང་ཁ་ཐོབ་འདུག་དེའི་གཞི་ལ་རེ་དབང་ཐོབ་ཚར་ཟིན་ན། པདྨའི་རིགས་དེ་རྡོ་རྗེའི་རིགས་དབང་ཐོབ་མེད་པ་ཡིན་ན་དེ་ཉིད་ལྷ་ཡི་དགོངས་འགྲེལ་གྱི་ཆོག་གོ། དཔེར་ན། ཐུབ་པ་དམ་ཚིག་གསུང་སྐུ་རྒྱལ་པོ་ཡོད་རེད་བ། ཐུབ་པ་དམ་ཚིག་གསུང་སྐུ་རྒྱལ་པོ་གི་དབང་ཐོབ་པ་ཡིན་ན། བྱ་རྒྱུད་ཀྱི་རིགས་གསུམ་ཀ་དགོངས་འགྲེལ་བྱ་ཐུབ་འོང་གོ། པདྨའི་རིགས་ཀྱི་དབང་ཐོབ་པ་ཡིན་ན་པདྨའི་རིགས་དང་རྡོ་རྗེའི་རིགས་གཉིས་ལ། རྡོ་རྗེའི་རིགས་དབང་ཐོབ་པ་ཡིན་ན་གང་ཆོས་སྐུ་ལ་དབང་དགོས་རེད། འོན་ཀྱང་ལྷ་དེ་ཉིད་ཀྱི་ལུང་རྗེས་གནང་ཐོབ་དགོས་པར་ལས་འབྲས་ལ་ཤེས་ཟེར། ལྷ་དེའི་རྗེས་གནང་ངེས་པར་དུ་ཐོབ་དགོས་རེད་ཟེར། དབང་མ་ཐོབ་ནས་འགྲིག་རེད་ཟེར། དཔེར་ན་ཐུབ་པ་དམ་ཚིག་གསུང་སྐུ་རྒྱལ་པོ་དེ་དབང་དེ་ཐོབ། དེ་ནས་ཚེ་དཔག་མེད་ལྷ་དགུ་ལ་སོགས་པ་དེ་ཚོ་དབང་དངོས་གཞི་མ་ཐོབ་པ་ཡིན་ནའི་དེའི་རྗེས་གནང་ཙམ་ཞིག་ཐོབ་སོང་ན་ཨ་ནི་ལྷ་གི་བདེན་དགོངས་ལ་སོགས་པ་དེ་ཚོ་ཐོབ་དགོས་རེད། ད་ག་ནང་བཞིན་རྒྱལ་བ་མི་འཁྲུགས་པ་གིས་ཨ་ནི་དེ་བྱས་པ་ཡིན་ནའི། བསྙེན་པ་གཏོང་བ་དང་སྒྲུབ་མཆོད་ལ་སོགས་པ་གཏོང་བ་ཡིན་ནའི་རྗེས་གནང་ཙམ་ཞིག་གིས་དེ་འགྲིག་གི་རེད། དེའི་ཕྱིར་རེ་དབང་ཐོབ་ཚར་ཡིན་ཟེར། ད་དེ་རང་གོ་རེད། པདྨའི་རིགས་ཀྱི་དབང་བསྐུར། སྟ་གོན་སྐབས་སུ་སྡོམ་པ་ལྟར་མ་བཟུང་བ་ཚོ་དངོས་གཞིའི་སྐབས་སུ་ཟེར་ཡོད། སྟ་གོན་སྐབས་སུ་སྡོམ་པ་བཟུང་ན། དེ་ནི་དངོས་གཞིའི་སྐབས་སུ་མེད་པ་ཡིན་ནའི་འགྲིག་བྱས། སྟ་གོན་དང་དངོས་གཞི་གཉིས་ཀའི་སྐབས་སུ་འཛིན་པ་ཡིན་ནའི་འགྲིག་བྱས། ང་ཚོ་ཨ་མ་བླ་མ་ཚོ་དབང་བསྐུར་དུས་གཉིས་ཀའི་སྐབས་སུ་སྡོམ་པ་འཛིན་གནང་གི་འདུག་ང་། ཚུལ་གང་གིས་བསྒྲུབ། དེ་ཙམ་ཞིག་མི་སྲིད་མ་རེད་བ། དེ་ལྟར་དམ་བཅའ་བའི་དམ་བཅའ་དེ་སངས་རྒྱས་མ་ཐོབ་ཀྱི་བར་དུ་མི་གཏོང་ངོ་སྙམ་དུ། དམ་བཅའ་བའི་ཚུལ་འཛིན་དགོས་སོ། དེ་ལྟར་དམིགས་བསལ་ཆོ་ག་འཛིན་ཚུལ་དེའི་སྒོ་ནས་བཟུང་ན་བསླབ་བྱ་ལ་སློབ་དགོས་ཤིང་། བསླབ་བྱ་ནི་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་ཕན་སེམས་པ་རྣམས་ཉིན་མཚན་དུས་དྲུག་ཏུ་བྱེད་པ་དང་། ནག་པོ་ཆོས་བཞི་སྤོང་ཞིང་དཀར་པོ་ཆོས་བཞི་སྒྲུབ་པ་གསུངས་ཏེ། དེས་ན་ནག་པོ་ཡི་ཆོས་བཞི་མ་སྤངས་ན་སྐྱེ་བ་ཕྱི་མ་རྣམས་སུ་སེམས་ཅན་མི་སྐྱེ་བའི་རྒྱུར་འགྱུར་བ་ཡིན་ལ། ཚེ་འདི་ལ་སེམས་ཅན་བླངས་སའི་གཏོང་བ་མིན་ནོ། འོ་ན་སེམས་ཅན་གང་ཞིག་གཏོང་ན་སེམས་ཅན་ཐམས་ཅད་ཀྱི་དོན་བྱེད་པའི་བསམ་པ་གཏོང་བ་དང་། སངས་རྒྱས་ཐོབ་འདོད་ཀྱི་བསམ་པ་གཏོང་ན་སེམས་ཅན་གཏོང་ངོ་། སྦྱོར་སའི་ཆོ་ག་བཟུང་བ་ཡིན་ན། མི་ཕམ་ཆེན་པོ་ལ་སོགས་པ་དེ་ཚོའི་སྐབས་ལ་ཡིན་ན་དམ་བཅའ་བཟུང་མ་ཐུབ་ཀྱི་དེ་འདྲ་ཡིན་ན་ནི།